ད་རེས་འདི་ཁོར་ཡུག་དེ་ཚོ་ཡིན་གཅིག་པུ་ན་ཚ་གྲང་དེ་ཚོ་མཉམ་པོ་ན་ཡག་པོ་བྱུང་། དེའི་ཁྲོད་དུ་ནང་ལོགས་ནང་ད་རེས་རྣམ་པ་ཚོའི་མདུན་དུ་བཅར་ནས་སྐད་ཆ་ཚིག་གཅིག་གཉིས་དེ་བཤད་སྙིང་བྲོ་སོང་། ག་རེ་བཤད་སྙིང་བྲོ་སོང་ཟེར། ཁ་སང་ཟ་བ་ཟླ་ནང་ལོགས་ནས་ངས་རྣམ་པ་ཚོ་ནང་ཨ་ནི་ལས་ཀྱི་སྐོར་དེ་ཅིག་བཤད་པ་ཡིན། ད་ལས་ཟེར་བ་དེ་འཛམ་བུ་གླིང་མི་ཡི་སྤྱི་ཚོགས་ནང་ལོགས་ནང་ཐ་སྙད་རྒྱ་གར་གྱི་སྐད་རིགས་ཐོག་བྱས་པ་ཡིན་ན། སཾ་སྐྲྀ་ཏ་སྐད་ཐོག་བྱས་པ་ཡིན་ན། ཐོག་མ་ག་དུས་བེད་སྤྱོད་བཏང་ཡོད། དེའི་རྗེས་སུ་ནང་ལ་ག་འདྲས་བྱས་ཏེ་ད་ཐོག་མའི་བརྒྱུད་རིམ་ག་རེ་ཡོད། དེའི་རྗེས་སུ་ནང་བར་དུ་ག་རེ་བྱུང་བ། ཐ་མ་ནང་པའི་གི་ཆོས་དར་ཡས་ཀྱི་རྗེས་སུ་ནང་ལོགས་ནང་ལས་ཟེར་གྱི་ཐ་སྙད་དེ་བེད་སྤྱོད་ག་འདྲས་བཏང་ཡོད། འོ་ད་དེ་སྐད་བྲིས་ཏེ་ཁ་སང་ཅིག་བཤད་ཚར་བ་ཡིན། ད་ད་རེས་རྣམ་པ་ཚོའི་མདུན་དུ་བཅར་ནས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ད་འདི་ཡི་གི་ཟ་བ་ཟླ་ནང་ལོགས་ནས་དེ་ཉིད་མི་ཚང་མ་གྲོས་ལས་ཚུགས་ཚུགས་བྱས། ད་ལས་བསགས་གི་ཡིན། ལས་བསགས་གི་ཡིན་ཟེར་འདུག་སེ་བྱས་ནས་ད་བས། ཨ་ནི་ང་ཚོ་ད་དྲ་རྒྱ་གི་ཐོག་ནས་ག་རེ་མཐོང་འདུག་འདུག་ཟེར། ཨ་ནི་སྟོད་གངས་རིན་པོ་ཆེ་དང་དེ་ཚོ་བྲིས་དུས་ན་ཧ་ཅང་གི་སྐོར་ར་རྒྱག་མཁན་མང་པོ་ཡོད་པ་དང་། ཨ་ནི་ཅི་ལྷ་སའི་གཙུག་ལག་ཁང་རེད། ད་དེ་ད་དེ་འདྲ་ས་ཆ་ག་བ་ཡིན་ན་ནི་ང་ཚོ་འདི་གི་ཁ་བ་གངས་རིའི་ལྗོངས་སུ་གི་ནི་དགོན་སྡེ་ཚང་མ་ནང་ལ་སྐོར་ར་རྒྱག་མཁན་དང་ཕྱག་ཕུལ་མཁན་དང་། ད་ཅི་ད་ག་རེ་ཡིན་ན་ཅི་བྱས་མི་མང་དང་དེ་ནི་མདོར་ན་ཞྭ་སེར་ཡོངས་སུ་རྫོགས་པ་གི་འདུག་སེ་ལས་ཟེར་ང་ཚོ་བསགས་ཡིན་ཟེར། ད་ང་ཚོ་བོད་སྐད་ཀྱི་ཐོག་ནས་ལས་ཟེར། འོ་ན་བོད་སྐད་ཀྱི་ཐོག་ལས་ཟེར་གྱི་མིང་དེ་ག་དུས་ནས་བྱུང་བ་རེད། མིང་དེའི་དོན་དག་ག་འདྲ་ཅིག་རེད། ད་དེ་ཨ་ཅེ་ད་ག་རེ་ལབ་དགོས་ཀྱི་རེད། རྒྱ་གར་གྱི་སཾ་སྐྲྀ་ཏ་སྐད་ཐོག་ནས་ཀརྨ་ཟེར་བ་དང་དེ་ཚོ་བྲིས་ཏེ་གཅིག་པ་རེད་དམ་མ་རེད་ཟེར་བ་དེ་དེ་རེད། དེ་འདྲ་སོང་ཙང་ད་དེའི་ཆ་ནས་ཨ་ནི་སཾ་སྐྲྀ་ཏའི་ཐོག་ནས་གསུངས་བཞག་རྒྱུ་གི་ང་ཚོ་ཀརྨ་ཟེར་གྱི་ཐ་སྙད་དེ་དང་བོད་སྐད་ཀྱི་ཐོག་ནས་ལས་ཟེར་གྱི་ཐ་སྙད་དེ་གཉིས་གཉིས་དེ་ད་ཐོག་མ་ག་རེ་བྱུང་ཡོད་རེད་ཟེར་བ་ཡིན་ན། ད་ལྟ་ང་ཚོ་བཤད་ཚོད་ཐིག་ཡོད་མ་རེད། བོད་ཀྱི་ཐོག་ནས་ལས་ཟེར་གྱི་ཐ་སྙད་ཅིག་ཡོད་ར། དེ་ཡང་ཅིག་སྔ་མ་སྔ་མ་ནས་བྱུང་ཡོད་པ་དེ་ད་ལྟ་ང་ཚོ་ཚོར་ཐུབ་ཡོད་ཅིག་བྱས། སཾ་སྐྲྀ་ཏ་སྐད་ཐོག་ནས་བྱས་ན་ངས་ཁ་སང་སྔ་མ་ནས་རྣམ་པ་ཚོར་ཞུས་ཚར་ཡིན་པ། ཨ་ནི་ལོ་ག་རེ་ལབ་དགོས་ཀྱི། 3500་གྱི་གོང་ནས་ཡ་དེ་ནི་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་རིག་བྱེད་མཐའ་བྲལ་གྱི་ནང་ལོགས་ནས་ད་དེ་བྱུང་བ་དང་། ཨ་ནི་དེའི་རྗེས་སུ་ལོ་2800་གི་གོང་ནས་གསང་སྔགས་བསམ་གཏན་གྱི་ཆོས་ལུགས་ནང་ལོགས་དེ་བྱུང་གི་ཡོད། ཨ་ནི་ཕྱིས་སུ་ང་ཚོ་བོད་བརྒྱུད་ནང་བསྟན་ནང་ལོགས་དེ། ཨ་ནི་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས། ནང་པའི་གི་ཆོས་ལུགས་དེའི་ནང་ལོགས་ག་རེ་བེད་སྤྱོད་བཏང་ཡ། དེའི་རྗེས་སུ་ནང་ལོགས་ནང་བོད་ནང་ལོགས་ནང་ཨ་ནི་ཅིག་ཀརྨ་ཟེར་བ་དེ་ལ་ལས་ཟེར་མིང་བཏགས་འདུག་ད་ཡིན་ནའང་ལས་ཟེར་བ་དེ་ཐ་སྙད་དེ་ཨ་ནི་ཅིག་ཀརྨ་ཟེར་བ་དེ་གི་ཐ་སྙད་དེ་བོད་ལ་ད་དེ་ནི་ང་ཚོས་མིང་གསར་དུ་བཏགས་བཞག་རྒྱུ་དེ་འདྲ་ཅིག་ཡ་ཟེར་དེ་འདྲ་ཅིག་མ་རེད་བསམ་ཡོད། ག་རེ་ཟེར་ན་དེའི་སྔོན་ནང་ལོགས་ལ་ཡོད་འདུག་རྒྱུ་ཅིག་རེད་ཤག་ད་སྔོན་ནང་ལོགས་ནས་ག་དུས་ནང་ལོགས་ནས་ང་ཚོ་ལས་ཟེར་གྱི་ཐ་སྙད་དེ་ཡོད་རེད་ཟེར། ང་ཚོ་ཡི་གེ་རྙིང་པ་དེ་ད་ང་ཚོ་ཡི་གེ་རྙིང་ཤོས་དེ་ད་ཏུན་ཧོང་གི་ཡིག་རྙིང་དེ་ཚོ་རེད། ཏུན་ཧོང་ཡིག་རྙིང་དེ་སྐད་སྤྲད་དུས་ནང་ལོགས་ལ་ཡར་བལྟ་བ་ཡིན་ན་ཨ་ནི་ཅིག་ད་ཆོས་མ་དར་གྱི་སྔོན་ནང་ལོགས་ཀྱི་ནང་པའི་ཆོས་མ་དར་གྱི་སྔོན་ནང་ལོགས་ནས་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཅིག་ཐ་སྙད་ཀྱི་སྤྱི་ཚོགས་ཀྱི་ཐ་སྙད་ནང་ལོགས་ལས་ཟེར་ཡ་དེ་ཡོད་ཡོད་པ་བྱས། ཨ་ནི་ལས་ཟེར་ཡ་དེ་ག་འདྲ་ཅིག་བེད་སྤྱོད་བཏང་འདུག་ཟེར། ཆོས་ལུགས་དང་འབྲེལ་བའི་ཐོག་ནས་བེད་སྤྱོད་བཏང་སྟངས་དང་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་ད་བེད་སྤྱོད་བཏང་སྟངས་ཅིག་ཡོད་ར། ཨ་ནི་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་ད་སྔ་མ་གི་ང་ཚོའི་རྒྱལ་པོ་དེ་ཚོ་སྐབས་སུ་ནང་ལོགས་ནས་བློན་པོ་དེ་ཚོ་ནང་ཡ། ཨ་ནི་ཅིག་གསོལ་རས་སྤྲད་སྐབས་སུ་ལས་མཐོ་བ་བྱེད་མཁན་དང་ལས་དམའ་བ་བྱེད་མཁན་དང་ལས་ཨ་ནི་འབྲིང་བ་བྱེད་མཁན་ཟེར་དེ་ལུགས་ལ་དཔག་པའི་གི་ནི་ཐོབ་པའི་གི་གསོལ་རས་དེ་ཚོ་སྤྲད་པ་དེ་ཚོ་སྤྲད་དེ་ལས་ཟེར་གྱི་ཐ་སྙད་དེ་བེད་སྤྱོད་བཏང་འདུག་མདོར་ན་ང་ཚོ་ལས་ཟེར་བ་དེ་ཨ་ནི་ཞིང་ལས། འབྲོག་ལས། བཟོ་ལས། འཕྲུལ་ལས་ཟེར་ད་ལས་ཀ་མང་པོ་ཅིག་ལས་ཟེར་གྱི་ཐ་སྙད་དེ་ད་ག་ས་ག་ལ་ཅིག་བེད་སྤྱོད་བཏང་ཡོད་ར། ཡིན་ནའང་ཅིག་ད་དེ་སཾ་སྐྲྀ་ཏ་ཡི་སྐད་ཐོག་ནང་ལོགས་ལ་ཀརྨ་ཟེར་གྱི་འདོད་ལབ་དགོས་ར། ད་འདོད་འདོད་ཀྱི་ཚུལ་ན་ང་ཚོའི་བོད་ནང་གནའ་སྔ་མོ་གོང་བེད་སྤྱོད་བཏང་སྟེ་ལས་ཟེར་གྱི་ཐ་སྙད་དེ། འོ་ད་དེའི་ཐོག་ནང་ལོགས་ད་ག་རང་རང་སོར་བཞག་ན་ཅིག་ཨ་ནི་དེ་གཉིས་གཉིས་གོ་དོན་དུ་བྱས་པ་ཡིན་ན་ད་དེ། འོ་ད་གཉིས་ཀ་གི་ཐ་སྙད་གོ་བ་ན་དེ་དེ་སྐབས་དེ་དུས་ཀྱི་ང་ཚོའི་གི་ལོ་ཙཱ་བ་དེ་ཚོ་དང་ཚང་མ་གི་ད་ཐུགས་བཞེད་ཆེན་པོ་བཞེས་ཡོད་ཀྱི་ར། ཐ་སྙད་དེ་ཚོ་ལོ་ཙཱ་བ་དེ་ཚོ་རེད། དེ་ནི་དེ་ནང་ཡིག་གི་པཎྜི་ཏ་རེད། དེ་ཚང་མ་གི་ལས་ཟེར་དེ་གཉིས་ཐ་སྙད་གཉིས་དེ་ད་གཅིག་པ་འདྲ་བོ་འདུག་ཟེར། ད་བོད་ཀྱི་ཟེར་གནའ་སྔ་མོ་གོ་ལས་ལས་ལབ་འདྲ་གི་ཐ་སྙད་དེ་ད་གཅིག་བྱས། ཨ་ནི་ཚེ་རྒྱ་གར་གྱི་སྐད་ཐོག་སཾ་སྐྲྀ་ཏ་སྐད་ཐོག་ནས་ཀརྨ་ཀརྨ་ཟེར་བ་དང་འོ་དེ་གཉིས་གཉིས་འདྲ་བོ་འདུག་དེ་གཉིས་གཉིས་ད་གཅིག་པ་ཡིན་ས་རེད་འདུག་ཟེར་བཞག་བཞག་ཅིག་ཡོད་ར། འོ་དེ་འདྲ་འདྲ་བོ་ཅིག་རེད་འདུག་བཞག་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དཔེ་མཚོན་གཅིག་ལབ་པ་ཡིན་ན་ག་རེ་བྱས་ཟེར་ན། ད་ལྟའི་ཆ་ནས་ཡིན་ན་ད་ལྟ་ང་ཚོས་ཟ་འདོད་ཡ་མང་ཤོས་ཅིག་ཚྭ་ཚྭ་ཟ་འདོད་ཡོད་ར། ཚྭ་ནང་ལོགས་ནས་ཨིན་ཇི་དེ་ཚོ་ཡིན་ན་སལ་ཊི་ལབ་པ་དང་། ཨ་ནི་རྒྱ་གར་སྐད་ཐོག་ནས་ཡིན་ན་ནི་མ་ལབ་པ་དང་། ཨ་ནི་བོད་སྐད་ཀྱི་ཐོག་ནས་ཚྭ་ལབ་པ་ཅིག་ཡོད་ར། དེ་ཚོ་སྔོན་ག་རེ་ལེན་རྒྱུ་རེད་ཟེར་བ་ཡིན་ན། ད་དེ་ཚོ་བཤད་ཁག་པོ་དང་། ད་ལྟའི་ཆ་ནས་ཞིབ་འཇུག་གི་ད་བྱས་བྱ་འཇུག་གི་འདི་སྔོན་བརྟག་བྱས་འདི་གཞུག་བརྟག་བྱས་ཟེར་བ་དེ་ད་ལྟ་མི་གཅིག་གཅིག་བཤད་ཐུབ་མ་རེད་བསམ་གི་འདུག་བཤད་མི་ཐུབ་པ་བྱས་ད་མ་འོངས་པ་ནས་ཞིབ་འཇུག་གི་རྟོག་ཞིབ་ཤུགས་ཆེན་པོ་བྱས་པ་ཡིན་ན། དུས་ཚོད་ཀྱི་ཐོག་ནས་བྱས་པ་ཡིན་ན་ད་བཤད་ཐུབ་མདོག་ཁ་པོ་རེད། དེ་འདྲ་བོ་བྱས་ད་ག་རང་གི་ང་ནི་ང་ཚོ་བོད་སྐད་ནས་ཐ་སྙད་ཀྱི་ལས་ཟེར་བ་དང་། སཾ་སྐྲྀ་ཏ་སྐད་ཐོག་ནས་ཀརྨ་ཟེར་བ་དེ་གཉིས་ནི་ཡང་ཐ་སྙད་ཐོག་མའི་གི་ཆ་ནས་ཡིན་ན་འདི་སྔོན་བྱུང་བ་དང་འདི་གཞུག་བྱུང་ཟེར་སྐད་ཆ་མེད་པ་བྱས། ད་གང་ལྟར་སཾ་སྐྲྀ་ཏ་ཡི་གི་སྐད་དོད་དེ་ལ་ཨ་ནི་བོད་སྐད་ཀྱི་ཐོག་ནས་ལས་ཟེར་བ་དང་། བོད་སྐད་ཀྱི་ཐོག་ནས་ཨ་ནི་ལས་ཟེར་སྐད་དོད་ལ་ཨ་ནི་སཾ་སྐྲྀ་ཏ་སྐད་ཐོག་ནས་ཨ་ནི་ཀརྨ་ལབ་པ་དེ། འོ་དེ་འདྲ་ཅིག་ཆགས་འདུག་བྱ་ཟེར་བ་དང་། འོ་ན་དེ་ལྟ་བུའི་གི་ང་ཚོ་བོད་སྐད་ཀྱི་ཐོག་ནང་ལས་ཟེར་བ་དེ་ཨ་ནི་ག་འདྲས་ཅིག་གོ་བ་ལེན་གི་ཡོད་ན། སྔ་མ་ཡིན་ན་ང་ཚོ་ལས་ཟེར་བ་དེ་གོ་བ་ལེན་སྟངས་དེ་ག་འདྲས་ཅིག་རེད། བར་དུ་ལས་གོ་བ་ལེན་སྟངས་ག་འདྲས། ད་ལྟའི་ཆ་ནས་ཨ་ནི་ང་ཚོ་ལས་ཟེར་བ་དེ་ག་འདྲས་ཅིག་ལ་གོ་བ་ལེན་གི་ཡོད་རེད། ཨ་ནི་ཅིག་ཟ་ཁང་དག་ནང་ལ་ང་ཚོ་ལས་བསགས་དགོས་བསགས་དགོས་ལབ་པ་དེ་ལས་ག་འདྲས་ཅིག་ཟེར། ལས་ཟེར་ག་འདྲས་ཅིག་ལ་ལབ་གི་ཡོད་རེད་ཟེར་གི་འདུག་ཟེར་ན། ང་ཚོས་དེ་ཚང་མ་ནང་ལོགས་ནས་ང་ཚོས་རྟོག་ཞིབ་ཡག་པོ་ཅིག་བྱས་ཐོག་ནས་བལྟ་བ་ཡིན་ན། ཨ་ནི་ལས་ཟེར་བ་དེ་དངོས་གནས་ཀྱི་སྔ་མའི་གི་ཐོག་ནས་ཡིན་ན་ང་ཚོས་ལས་ཀྱི་གོ་བ་དེ་ཚོ་ནི་ཅིག་ལས་ཀ་ལས་འདོད་ཡག་གི། ཨ་ནི་དམག་དོན་ཡིན་ན་འདྲ། ཞིང་ལས་ཡིན་ན། འབྲོག་ལས་ཡིན་ན་འདྲ། དེ་ཚོ་བྲིས་ཏེ་ལས་སྟངས་ཅིག་ཡོད་རེད། འོ་དེ་ལས་ཟེར། ད་ནི་ང་ཚོ་གི་བརྡ་སྤྲོད་རིག་པའི་ནང་ལོགས་ནས་ལས་ཟེར་གི་གོ་བ་དང་འདྲ་བོ་འདྲ་བྱས། ད་དེའི་རྗེས་སུ་ནང་ལོགས་ང་ཚོ་ཆོས་ལུགས་ནང་ལོགས་ལས་ཟེར་བ་དེ་ན་ཨ་ནི་ཅིག་ཨ་ནི་ལས་དཀར་པོ་དང་དམར་པོ་དང་ཨ་ནི་ཁྲ་ཁྲ་ཟེར་གི་ད་དེ་ལབ་ཆོག་ར། མདོར་ན་ལས་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་གི་ལས་ཟེར་དེའི་ནང་བཞག་ཨ་ནི་ད་ལྟ་ང་ཚོ་ཅིག་ཟ་ཁང་དག་ནང་ལོགས་ལས་བསགས་དགོས་རེད། ལས་བསགས་དགོས་རེད་ཟེར། ཨ་ནི་ཚང་མ་གིས་ལས་བསགས་ཀྱི་ཡིན་ཟེར་ག་རེ་བྱས་ཡོད་ཟེར་ན། ཨ་ནི་ཕྱག་འཚལ་སྐོར་ར་རྒྱག་ད་དེ་ཚོ་མང་པོ་བྱས་འདུག་གི་འདུག་ད་ཚེ་ཨ་ནི་ཅིག་སོ་སོ་སོ་མཆོད་འབུལ་གནང་བྱས། ཨ་ནི་ཅིག་ལས་ད་ག་ལབ་གི་ལས་མི་དགེ་བ་དེ་ཚོ་མར་དག་ཡག་གི་ཆེད་དུ་ནོ། ཨ་ནི་ཅིག་དཀའ་ལས་གནང་ཅིག་རྒྱུ་ད་ཚོགས་ཚོགས་སྒྲིག་སྦྱང་གནང་ཅིག་བྱས། དེ་ནི་ལས་འོ་ད་ག་ལབ་གི་དགེ་བ་དེ་ཚོ་ཡར་མང་བསགས་ཐུབ་ཡ་ན་དེ་འདྲ་གི་ཐབས་ཤེས་བསྟེན་ན་ད་དུས་སུ་འགྲོ་འདོད་ཡ་རེད། ཡ་ར་མ་ཚང་ཅོ་ལེ་ཏི་ཡ་ཨ་ལས་ཤོག་ལོ་སོང་། ཨོ་ཡ་ཡ་ང་སླེབས་ཡོད་ལ། ཁོ་ཚོ་ཏིས་སྒུག་པ་ལ་སླེབས་སོང་ཡོང་ལ། ཡོང་འདུག་ལ། འོ་ད་རོགས་པ་ཚོ་གིས་དུས་སུ་བྱས་འགྲོ་དགོས་ཟེར་དུས་སུ་ལབ་འདུག་མདོར་ན་ཨ་ནི་ང་ཚོ་ལས་ཟེར་བ་དེ་ག་རེ་ཟེར་ན། ཁ་སང་གང་དུ་ན་བཤད་པ་ནང་བཞིན་རེད། ནང་པའི་ཆོས་ལུགས་ནང་ལོགས་ང་ཚོ་ལས་ཟེར་གི་གོ་བ་དེ་ལ་ཨ་ནི་ལེན་སྟངས་མ་འདྲ་བ་ཁ་ཤས་འདུག་ཟེར། དེ་ནི་ཅིག་མར་གྲུབ་མཐའ་འོག་མ་དེ་ཚོ་གོ་བ་ལེན་སྟངས་དང་། དེ་ནི་ཡར་གྲུབ་མཐའ་འོག་དེ་ཡར་སླེབས་ཚར་འཇོག་གི་སེམས་ཙམ་པ་དང་། དེ་ནི་དེ་ལས་ཡར་སླེབས་དབུ་མ་པ་དང་། དེ་ནི་ཡར་སླེབས་གི་གསང་སྔགས་དང་། དེ་ཚོ་ཚང་མའི་ནང་ལོགས་ང་ཚོ་ལས་ཟེར་གོ་བ་ལེན་སྟངས་མ་འདྲ་བ་མང་པོ་ཅིག་སླེབས་འདུག་རྣམ་པ་ཚོ་ད་འདི་འདྲས་ཀྱི་རོགས་པ་ཚོ་གི་ཟིན་ན་རྒྱུ་ད་འགྲོ་དགོས་ཟེར་དུས་སུ་ལབ་འདུག་འདུག་དེ་འདྲ་སོང་ཙང་ནི་སྐད་ཆ་བཤད་སྟངས་དུས་སུ་བཞག་བཞག་ཡིན། ད་རེས་ལས་ཀྱི་སྐོར་མཐར་ཕྱིན་པ་ཅིག་བཤད་དགོས་དྲན་སོང་། ད་བཤད་ཡག་གི་དུས་ཚོད་རག་མ་སོང་། ད་རོགས་པ་ཚོ་གི་འགྲོ་དགོས་ལབ་གི་འདུག་ད་རོགས་པ་ཚོ་འདི་ལྷོད་ལྷོད་སྡོད་ས་རེད། ངས་ལས་དེ་གི་སྐོར་ནས་ད་ཏོག་ཙམ་བཤད་ན་དྲན། དེ་ནས་ཅིག་ད་ལས་ཀྱི་མཚན་ཉིད་ན་དང་དུས་ཚོད་སྤྲད་དེ་གྲུབ་མཐའ་སོ་སོ་སོ་ནང་ལ་བཞག་སྟངས་མ་འདྲ་བ་མ་འདྲ་བ་མང་པོ་འདུག་ཟེར། ཁ་ཤས་ནི་ཨ་ནི་ལས་མངོན་པར་འདུ་བྱེད་པ་དང་། ལས་སེམས་བྱུང་སེམས་པ་ལས་ཀྱི་མཚན་ཉིད་ཟེར་བ་དང་། ད་ནི་ཨ་ནི་ཅིག་རྒྱ་གར་དཔལ་ལྡན་ཆོས་གྲགས་ཀྱི་གཞུང་ལུགས་ནང་ལ་བཤད་བཞག་འཇོག་དང་། ཨ་ནི་ཅིག་ཐོགས་མེད་སྐུ་མཁྱེན་གྱི་གཞུང་ལུགས་ནས་བཤད་བཞག་འཇོག་དང་། དེ་ནང་བཞིན་གྱི་ད་སོ་སོ་སོ་བཤད་སྟངས་མ་འདྲ་བ་མང་པོ་ཅིག་འདུག་ཟེར། ད་མདོར་ན་ཨ་ནི་ཁ་སང་གི་ལབ་པ་དང་གཅིག་པ་ནང་བཞིན་རེད། མཐར་གཏུགས་ནས་ང་ཚོས་བཀའ་འགྱུར་དང་བསྟན་འགྱུར་དང་གསུང་རབ་གང་ནང་ང་ཚོས་ཅིག་རྟོག་ཞིབ་ཅིག་བྱས་པ་ཡིན་ན། མཐའ་མ་མཐའ་མཇུག་ཏུ་ང་ཚོ་རག་ཡ་ལས་ཟེར་བ་དེ་ག་རེ་རེད་ཟེར་བ་ཡིན་ན། ཞེ་སྡང་ཅིག་ཞེ་སྡང་མ་འདྲ་བ། ཡག་པོ་ཅིག་བྱས་པ་ཡིན་ན་ཡག་པོ་ཅིག་ཡོང་གི་ཡོད། སྡུག་ཅག་ཅིག་བྱས་པ་ཡིན་ན་སྡུག་ཅག་ཅིག་ཡོང་གི་ཡོད། ཨ་ནི་ཡག་པ་དང་སྡུག་པ་གང་ཡང་མི་བྱ་བ་ཡིན་ན་བཏང་སྙོམས་ཅིག་འདུག་ཟེར་ནས་དེ་འདྲ་འགྲོ་གི་ཡོང་བ་དེ། ད་ང་ཚོ་འོ་ད་འགྲོ་བ་མིའི་གི་སྤྱི་ཚོགས་ནང་ལོགས་ཟེར་ན་འདྲ། བོད་མི་རིགས་ཀྱི་སྤྱི་ཚོགས་ཟེར་ན་འདྲ། དེ་ཚང་མའི་གི་ད་ལྟའི་གི་ཆ་ནས་ཆོས་ལུགས་ཀྱི་ནང་པའི་གི་ཆོས་ལུགས་གོ་བ་ལེན་སྟངས་ཟེར་ན། དེ་ཚང་མ་གོ་བ་ལེན་སྟངས་འདི་འདྲ་ཅིག་རེད་ཟེར། ཡིན་ན་གཅིག་གྱུར་གྱི་ཐོག་ནས་ཡོད་ཀྱི་མ་རེད། ད་ལས་ཟེར་བ་དེ་ནང་བསམ་བློ་བཏང་སྟངས། ཧིན་དུ་གི་ཆོས་ལུགས་དེ་ཚོ་ལས་བཤད་ཀྱི་འདུག་ལས་བཤད་མཁན་མང་པོ་འདུག་དེ་ཚོ་སོ་སོ་སོ་གོ་བ་མ་འདྲ་བ་རེད། མདོར་ན་ང་ཚོ་ནང་པ་སངས་རྒྱས་པ་གི་ཚོ་བསྡུས་པ་ཡིན་ན་ལས་ཟེར་བ་དེ་ག་འདྲ་ཅིག་གོ་བ་ལེན་གྱི་རེད་ཟེར་ན། ཨ་ནི་རྒྱུ་ཡི་གི་ཞེ་སྡང་ཅིག་ལ་ལས། རྒྱུ་ཡི་ཞེ་སྡང་ཡག་པོ་ཞིག་བྱུང་སོང་ན་འབྲས་བུ་ཡག་པོ་ཅིག་ཐོབ་ཀྱི་ཡོད་པ་དང་། རྒྱུ་ཡི་ཞེ་སྡང་སྡུག་ཅག་ཅིག་བྱུང་སོང་ན་ཨ་ནི་འབྲས་བུ་སྡུག་ཅག་ཅིག་སྨིན་གྱི་ཡོད་པ། འོ་ད་དེ་ཡི་གི་རྣམ་གཞག་དེ་ད་ག་རང་རེད་ཟེར། ཨ་ནི་ལས་ཟེར་བ་དེ་ད་ག་རེ་ལབ་དགོས་ཀྱི་རེད། ང་ཚོའི་གཞུང་ཚང་མ་བསྡོམས་ནས་སོ་སོའི་ངོས་ནས་མར་གྲུབ་དོན་ནང་ཅིག་བཏོན་ཅིག་ལས་ཀྱི་མཚན་ཉིད་ནང་ཅིག་བཞག་པ་ཡིན་ན། ཨ་ནི་རྒྱུ་ཡི་གི་ཞེ་སྡང་དེ་ལ་ཨ་ནི་ལས་ཀྱི་མཚན་ཉིད་བཞག་ན་མ་འགྲིག་པ་མི་འདུག་བསམ་ས་ན་དེ་འདྲའི་བཟོ་གི་འདུག་ཟེར། རྣམ་པ་ཚོ་དེ་ཞུ་འདུག་ཟེར་ཞུ། ཨ་ནི་རྣམ་པ་ཚང་མ་ནི་དཀོན་མཆོག་གསུམ་བཀྲ་ཤིས་ཀུན་བྱིན་རླབས་འབྱུང་བར་ཤོག་ཟེར་དེ་ཞུ་བ་ཡིན། དེ་ཉིད་འདི་ད་ང་ཚོས་ཀྱི་ཨོ་འདི་ང་ཚོས་དེར་ཟངས་མདོག་དཔལ་རི་དགོན་པ་ནང་དེ་ནང་ལོགས་ནས་ཡོད་འཇོག་གི་གྲྭ་ཕྲུག་ཁ་ཤས་ཅིག་ཡོད། ད་ཁོ་ཚོ་འདི་ད་རེས་དགོན་པ་གཙང་མ་ནང་བཟོ་འདུག་ཟེར་དོན་བྱས་དེ་བྱས། ད་ཝེ་ཁྱོད་ཚོ་ད་ལྟ་ཅོ་ལེ་ཊི་མ་རག་ནི་སུ། ཅོ་ལེ་རག་སོང་། རག་མ་སོང་། ཡ་ཅོ་ལེ་ནས་ཤེས། ཅོ་ལེ་ཊི་མ་རག་འདི་གིན་འདི་རག་མཁན་དེ་ཚོ་ཡོད་མ་ད། མང་པོ་ཁུ་མེད་ཨོ། ཡང་གཅིག་ཡོད་ར། ཁོ་ཚོ་ཤུ་ཡ། ཁོ་ཚོ་སྤུ་གུ་ཆུང་ཆུང་ཡ། ཡང་བསྐྱར་འདུག་ཨེ། རག་མེད་མཁན་འདུག་ཨེ། རག་མེད་མཁན་འདུག་ན་ཤོག་ཨ། རག་མེད་མཁན་གཞན་པ་འདུག་ཨེ། ཁྱོད་ཟ་ཚར་སོང་། ཨོ་ད་ཁྱོད་ཟ་ཚར་ར་ཨོ། ད་རག་མེད་མཁན་དེ་ཚོ་སྤྲད། འདུག་སུ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ནང་ད་རོགས་པ་དེ་འགྲོ་དགོས་གསུངས་འདུག་དེ་ཉིད་ལས་ཀྱི་ཐོག་ནང་ཕྱི་དང་རྩལ་གྱི་ཆ་ནས་ཟབ་ཀྱི་རྒྱས་པ་ཅིག་ཡག་པོ་ཅིག་ཞུ་ཐུབ་ན་བྱེད་དགོས་དྲན་སོང་། དེ་ནི་ཡིན་ན་ད་ལྟ་བྲེལ་ལས་ཚུགས་ཚུགས་ནང་ཅིག་ད་རོགས་པ་ཚོ་དེ་འདི་རེད། ཡང་ངས་འདི་ཅིག་ཞེ་པོ་བཤད་ཡོད་མདོག་མདོག་བྱས་ན་ད་ལྟ་མ་བདེ་བ་ན། དང་པོ་ཐོག་མའི་ཆ་ནས་ཁོ་ཚོ་ངལ་གསོ་རྒྱག་པའི་སྐབས་སུ་ང་བཤད་མཁན་ནང་འགྲོ་སོང་། འོ་ད་དེ་འདྲ་ཅིག་ཡིན། དེ་ཉིད་ཚང་མ་ནི་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཀུན་སོགས་གཞན་ཡང་འབྱུང་བ་ཤོག་ཟེར་མཚམས་འདིར་བཞག་ཡིན། ཡ། མདོ་དབུས་ཁམས་གསུམ་གྱི་བོད་རིགས་ཀྱི་སྤུན་ཟླ་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་ང་ཡོད་ས་དེ་ནི་འཛམ་གླིང་གི་ལྟེ་བ་གངས་རིན་པོ་ཆེ་གི་མདུན། དེ་ནི་ང་ཚོ་གི་གངས་རི་དར་ཆེན་སྐྱོང་ས་ལ་དེ་ན་བཞད་ཡོད། སྤྱིར་བཏང་ཡིན་ན་ད་ལོ་རེ་ལ་དར་ཆེན་རེ་རེ་དུ་བཙོང་གི་ཡོད་རེད་དེ། འོན་ཀྱང་ད་ལོ་མི་འདྲ་ལི། ཙེ་ཟེར་ན་ང་ཚོ་གི་ད་ལོ་གངས་རིན་པོ་ཆེ་གི་གནས་སྐོར་ཟེར་ལི་མ་ཚད་ལི་ང་ཚོ་གི་ས་ག་ཟླ་བ། འོ། དེ་མ་ཚད་ལི་ཚེས་པ་15། འོ་དེ་ནི་ལ་དར་ཆེན་བཙོང་དེ་ནི་ཟེར་གི་དང་། ད་ཅི་ད་ལོ་ལ་མི་འདྲ་ལི། ད་ལོ་གི་ད་ལོ་ནི་རྫོགས་དགོས་ན་ང་ཚོ་གི་མེ་སྟག་རྫོགས་དགོས་ན་ཕལ་ཆེར་ལོ་60ལྷག་ཙམ་འགོར་དགོས་ལི། འོ་དེ་ནི་གི་རྣམ་པ་ཞིག་རེད་འདུག་དེ་ནི་དེ་རིང་ནི་ཡིན་ན་ད་ངོ་མ་མི་མང་པོ་ཞིག་ཧ་ལས་པ་ཧ་སང་བ་དེ་འདྲ་ཞིག་འདུག་ང་ནི། དཀོན་མཆོག་གསུམ་པོ་གི་གཅིག་མཁྱེན། མ་ནམ་མཁའ་དང་མཉམ་པའི་མ་གྱུར་སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་པོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟག་བཅས་ཐོབ་ནས་སྐྱབས་འཇུག་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་ཟག་བཅས་གནས་ནས་སྐྱབས་འཇུག་བོད་ཁ་བ་ཅན་ན་བདེ་སྐྱིད་ཀྱི་ཉི་མ་ཟག་བཅས་ཤར་ནས་སྐྱབས་འཇུག་ལྷོ་འཛམ་བུ་གླིང་བ་ཞི་བདེ་ཟག་བཅས་ཡོད་ནས་སྐྱབས་འཇུག་ས་སྟེང་གི་སྐྱེ་བོ་ཐམས་ཅད་ཀྱི་སྐུ་ཚེ་ཞབས་པད་ཟག་བཅས་བརྟན་ནས་སྐུ་གཟུགས་བར་ཆད་ཟག་བཅས།